དེ་རིང་སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་རྣམ་ཐར་གྱི་ཕྱག་དེབ་གསར་དུ་ཐོན་པའི་གི་དབུ་འབྱེད་མཛད་སྒོའི་ཐོག་ལ་ཆིབས་བསྒྱུར་བསྐྱངས་མཁན་དཔལ་ལྡན་སྲིད་སྐྱོང་མཆོག་དང་། ཨ་ནི་དེ་ག་ནང་བཞིན་གྱི་དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ཨ་ནི་དཔལ་ལྡན་ཚོགས་གཙོ་གཞོན་པ་དབུས་པའི་གི་བཀུར་འོས་སྤྱི་འཐུས་རྣམ་པ། ཨ་ནི་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་དང་། གཞན་ཡང་རྩོམ་པ་པོ་དང་ད་གནད་ཡོད་མང་པོ་ཞིག་ཕེབས་ཤག་ཚང་མ་ལ་ལ་ཡང་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཏུ་ང་རང་སྒེར་གྱི་ངོས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་དེ་རིང་འདི་རིན་པོ་ཆེ་གི་རྣམ་ཐར་དབུ་འབྱེད་ཀྱི་ཐོག་ལ་བཅར་རྒྱུ་བྱུང་བ་དེ་དཔེ་སྐལ་བ་བཟང་པོ་བྱུང་། དུས་རྒྱུན་དུ་ད་རིན་པོ་ཆེ་དམིགས་བསལ་ཆོས་འབྲེལ་གང་ཡང་ཡོད་མ་རེད་དེ། རིན་པོ་ཆེ་གི་མཇལ་བསྡད་ཡ་དང་། ལྷག་པར་དུ་རིན་པོ་ཆེ་ད་ཀིརྟི་བྱེས་པ་གྲྭ་ཚང་གི་ཞབས་ཕྱི་ཟེར་གི་རེད་བ། ད་ཕྱག་ལས་གནང་མཁན་ཁ་ཤས་མཇལ་འོང་བ་དང་ལམ་སང་རིན་པོ་ཆེ་དྲན་ཡོང་གི་ཡོད། དེ་འདི་ཅིག་དམིགས་བསལ་བློ་ཉེ་པོ་འདྲ་བོ་ཅིག་དེ་འདྲའི་ཚོར་གི་ཡོད། དེ་འདི་དེ་གཙོ་བོ་རིན་པོ་ཆེ་གི་ཕྱག་ལས་གནང་ཕྱོགས་དང་། ཨ་ནི་ཁོ་བསྟན་པ་དང་ཆབ་སྲིད་ཀྱི་ཐོག་ལ་འགན་བཞེས་ཕྱོགས་ཀྱི་ཐོག་ནས་ཅིག་རང་བཞིན་གྱི་བློ་ཉེ་པོ་ཡོང་ཡ་དེ་འདྲ་ཅིག་མེད་ན་བསམ་ནས། ཐོག་མར་དེ་ཞུ་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་དེ་རིང་རྣམ་ཐར་འདི་གི་རྩོམ་པ་པོ་ད་ལྟ་འབྲེལ་བ་ཡོད་ཕྱོགས་ཀྱི་ད་རེ་མདོ་སེང་གེ་ལགས་ཀྱི་གསུང་བ་གཞིར་བཟུང་གི་ད་ཐོག་མར་རིན་པོ་ཆེ་ལ་བཅར་འདྲི་གནང་ཡ། ཨ་ནི་དེ་ནས་དབྱིན་ཇིའི་ཐོག་ལ་དཔེ་དེབ་ཀྱི་དཔེ་མཛོད་ཁང་གི་པར་སྐྲུན་གནང་ཡ། ཨ་ནི་དེའི་རྗེས་ལ་ད་2021ལ་རེད། ཐེ་ཝན་ལ་དེ་དུས་རྒྱ་ཡིག་གི་ཐོག་ལ་དེ་དབུ་འབྱེད་གནང་སོང་། དེ་དུས་ད་བོད་མིའི་རང་དབང་དང་གསར་ལམ་ཁག་ལ་ཏོག་ཙམ་མཇལ་སོང་། དེ་འདི་དེ་འདྲ་གི་ཐོག་ནས་ད་རིན་པོ་ཆེ་གི་རྣམ་ཐར་དེ་འདྲའི་འདྲ་བ་ཅིག་རེད། དེ་རིང་དངོས་སུ་ད་དེ་རིན་པོ་ཆེ་རྣམ་ཐར་ད་གང་ཡིན་པ་དེ་རིང་མ་གཏོགས་དམིགས་བསལ་དེ་འདྲའི་མཇལ་རྒྱུ་བྱུང་ཡོད་མ་རེད། དེ་ཡིན་ད་རིན་པོ་ཆེ་རྣམ་ཐར་གི་ཐོག་ལ་དམིགས་བསལ་གྱི་རྣམ་པ་ཚོ་ལ་བློ་ཤེས་རག་ཡ་དང་། ཅིག་རིན་པོ་ཆེ་གི་ཅིག་མཛད་རྗེས་ལ་དམིགས་བསལ་གྱི་ཅིག་ཞབས་འདེགས་ཆགས་ཡ་གི་དམིགས་བསལ་ངས་ཞུ་ཐུབ་ཡ་གི་ཡོད་མ་རེད། དེ་ཡིན་དེ་ཡིན་ན་ཡང་ད་རྣམ་པ་ཚོ་ཚང་མ་མཁྱེན་པའི་བདག་པོ་ཡིན་དུས་ཅིག་རིན་པོ་ཆེ་མཛད་པ་འཕྲིན་ལས་རེད། ཨ་ནི་དུས་རྒྱུན་དུ་ནས་རིན་པོ་ཆེ་གི་བོད་བསྟན་སྲིད་ཀྱི་ཆེད་དུ་འགན་འཁུར་བཞེས་ཕྱོགས་ཀྱི་ཐོག་ནས། ཨ་ནི་ང་ཚོ་ཚང་མས་དྲན་གསོ་ཞུ་དགོས་ཡ་གཅིག་དང་། ཨ་ནི་ལྷག་པར་དུ་དེ་རིང་འདི་རྣམ་ཐར་འདིའི་ཐོག་ལ་ཨ་ནི་འབྲེལ་ཡོད་ཚང་མ་གི་ཐོག་ནས་ད་ཕྱག་རོགས་མང་པོ་ཅིག་གནང་འདུག་ཨ་ནི་དེ་ཚོ་ཚང་མ་ལ་ལ་ཡ་ལེགས་གསོལ་བསྔགས་བརྗོད་ཞུ་ཡ་ཡིན། ད་རིན་པོ་ཆེ་གི་རྣམ་ཐར་འདིའི་ཐོག་ནས་ད་བོད་ཀྱི་གནས་བབ་འདྲ་བོ་ཅིག་ཆ་ཚང་རྟོགས་ཐུབ་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་རིན་པོ་ཆེ་སྐུ་སྒེར་གྱི་སེམས་བསམ་དང་། ཨ་ནི་ཆོས་ཕྱོགས་ཀྱི་མཛད་འཕྲིན་གནང་ཕྱོགས་ཚང་མ་དེའི་ཐོག་ནས་ཕལ་ཆེར་རྟོགས་ཐུབ་ཡ་འདྲ་བོ་ཞིག་ཆགས་ཀྱི་འདུག་ད་བོད་ཀྱི་གནས་བབ་འདྲ་བོ་ལྟ་བུ་མཚོན་པ་ཡིན་ན། ད་གིན་གོང་དུ་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་པ་གཞིར་བཟུང་རེད། བོད་ནང་ལོགས་ལ་རྒྱ་མིས་བཙན་འཛུལ་མ་བྱས་པའི་གནས་སྐབས་བོད་ཀྱི་གནས་བབ་ག་འདྲ་ཡོད་རེད། ཨ་ནི་ལྷག་པར་དུ་ལྷ་ས་ཕྱོགས་ཀྱི་ད་གནས་བབ་ག་འདྲ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་མདོ་སྨད་ཕྱོགས་རེད། དེ་ཚོ་ཐོག་ལ་ཡང་གནས་བབ་ག་འདྲ་ཡོད་རེད་ཟེར་ཏེ་གསལ་པོ་རྟོགས་ཐུབ་ཡ་ཆེ། ཨ་ནི་ལྷག་པར་དེའི་རྗེས་ལ་ཕྱི་ལོ་1959འི་ནང་ལོགས་ད་རྒྱ་ནག་ད་49ནས་བཙན་འཛུལ་བྱེད་དགོས་རེད། རྒྱ་ནག་བོད་ནང་སླེབས་ནས་ད་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་གཏོར་བཤིག་བཏང་ཡ་དང་། ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་ད་བོད་མི་ཁྲི་བརྒྱད་ལྷག་ཙམ་བཙན་བྱོལ་ནང་ཕེབས་ཡ་གི་ད་དེ་ཡི་གི་བརྒྱུད་རིམ་གནས་སྟངས། ཨ་ནི་བཙན་བྱོལ་ནང་ཕེབས་ནས་བཟུང་སྟེ་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་ཆོས་ཕྱོགས་ནས་ཞུ་བ་ཡིན་ན་སྦ་གསལ་གྱི་ཆོས་སྒར་གྱི་གནས་སྟངས། ཨ་ནི་ཌ་ལ་ཧོ་སི་རེད། ཨ་ནི་སོ་སོ་དགོན་སྡེ་སོ་སོ་ནས་ད་ལྟ་བར་དུ་འཛུགས་སྐྲུན་གནང་བཞག་ཡ་འབྱོར་བ་གནས་སྟངས་དེ་ཚོ་དེ་མཁྱེན་རྟོགས་ཐུབ་ཡ་རེད་འདུག་དེ་འདི་ངས་རྒྱུན་དུ་ནས་བསམ་བློ་འཁོར་གྱི་ཡོད་དེ། དེ་ག་ཟེ་ཅིག་བསམ་བློ་དེ་འདྲས་མེད། ད་བསམ་བློ་ཡོང་སེ་ཡོང་སེ་འཁོར་བསྡད་ཡ་ཅིག་ཡིན། ད་ང་ཚོའི་ནང་ཆོས་དེ་བོད་ལ་དུས་རབས་བདུན་པ་ནས་ད་དབུ་བརྙེས་ཟེར་ཡ་འདྲ་ཅིག་སྲོལ་གཏོད་ཟེར་ཡ་འདྲ་བ་ཆགས་ཡོད་རེད་བ། ད་སྲོལ་གཏོད་ཟེར། ཨ་ནི་དེ་ག་ནང་བཞིན་ད་ནང་ཆོས་དར་རྒྱས་བྱུང་བ་དེ་དུས་རབས་བརྒྱད་པ་ནས་བསམ་བློ་བཏང་དགོས་རེད། ད་ཡོངས་གྲགས་འདྲ་ཆགས་བསྡད་རེད། ད་དེ་ནས་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ནང་ཆོས་ལ་ཅིག་ཉམས་ཉེས་དང་དེ་འདྲས་བྱུང་བ་རེད། ཡིན་ན་ད་བོད་ནང་ལོགས་ལ་ཅིག་དགོན་སྡེ་ཁག་གི་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་ཚོ་ཅིག་དར་རྒྱས་བྱུང་བ་རེད། ཡིན་ན་ད་དེའི་གི་རྗེས་འབྲེལ་གྱི་ད་ཕྱི་ལོ་1959ནས་ད་ང་ཚོ་2002 ལོ་60ལྷག་ཙམ་གྱི་ནང་ལ་གནས་བབ་བལྟས་པ་ཡིན་ན། ད་བཙན་བྱོལ་ནང་ལོགས་ལ་དགོན་སྡེ་ཁག་ཆོས་བརྒྱུད་རིས་སུ་མ་ཆད་པ་དར་རྒྱས་ཞེ་པོ་ཅིག་བྱུང་འདུག་བ། ད་དེ་ཡང་དགོན་པ་ལྷ་ཁང་གཙུག་ལག་ཁང་བཞེངས་པ་ཙམ་མ་རེད། ད་ནང་གི་སློབ་སྦྱོང་གི་གནས་སྟངས་ཐོག་ནས་ད་དེང་སང་རྒྱལ་སྤྱིའི་གི་སྡིངས་ཆ་ཐོག་ལ་ཁོ་འགྲན་བསྡུར་བྱས་ན་ཞེ་འོས་བབ་ཅིག་རྣམ་དཔྱོད་དང་བློ་སྟོབས་ཀྱི་རིག་པ་ཤེས་ཡོན་གྱི་གོ་རྟོགས་དེ་ཚོ་ད་དགེ་བཤེས་རེད། མཁན་པོ་རེད། དེ་ལས་གཞན་པའི་གི་ད་ང་ཚོ་ཅིག་སློབ་སྦྱོང་གི་ད་ཅིག་གཞུང་བཀའ་པོད་ལྔ་གི་ཐོག་ལ་ཅིག་འཆད་ཉན་བྱེད་ཐུབ་མཁན། ཨ་ནི་དེ་ག་ནང་བཞིན་འཆད་རྩོད་རྩོམ་གསུམ་བྱེད་ཐུབ་མཁན་དེ་ཚོ་དེ་དངོས་གནས་ཀྱི་ད་ལོ་དུས་རབས་ཕྱེད་ཀ་ནང་ལོགས་ལ་དེ་འདྲས་བྱུང་བ་ཟེར་ཏེ་ ངས་ནི་དེ་དཔེ་ཅི་བྱས་ན་ཅི་རྒྱག་རྡུང་འདྲ་བོ་ཅིག་ད་ཟེར་མ་རེད་པས། རྫུ་འཕྲུལ་འདྲ་བོ་ཅིག་དེ་འདྲས་ཅིག་མཐོང་གི་འདུག་ད། མི་གཅིག་གི་མི་རབས་ད་ཕྱེད་ཀ་རེད་བ། ད་ཡིན་ན་དེ་ནང་ལོགས་ལ་དེ་འདྲས་ཅིག་བྱུང་བ་ཡོད་རྒྱུ་ཅིག་ང་ཚོ་རྟོགས་ཐུབ་ཡ་ཅིག་དངོས་སུ་རྟོགས་ཐུབ་དགོས་པ། དེ་ནི་ཧ་ལས་པ་འདྲ་བོ་ཅིག་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ནི་དེ་ག་ནང་བཞིན་གྱི་ད་སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་ཁོང་རྣམ་པ་དེ་འདྲས་ཀྱི་ད་དུས་ཚོད་གནས་བབ་དུས་ཚོད་ཀྱི་ཐོག་ལ་ཨ་ནི་ཁོ་དགོངས་བཞེས་གནང་ནས་ཕྱག་ལས་གནང་མཁན་ཅིག་རེད་བ། དེ་འདི་འདྲ་གི་ཐོག་ནས་ད་དངོས་གནས་ཁོང་རྣམ་པ་བཀའ་དྲིན་ཆེན་པོ་ཡིན་པ་གཅིག་དང་། ང་ཚོ་དུས་ནམ་དུ་ཡང་ད་སེམས་ནང་ལོགས་ལ་ཟུམ་པ་མེད་པ་དེ་འདྲས་ཀྱི་ཅིག་བཀའ་དྲིན་བསམ་ཤེས་བྱེད་ཐུབ་དགོས་ཡ་གི་གནས་སྟངས་དེ་ཆགས་བསྡད་ཤག་དེ་ཡིན་དུས་རིན་པོ་ཆེ་ལགས་དེ་རིང་གོ་སྐབས་འདི་བརྒྱུད་ནས་མཛད་རྗེས་ཚང་མ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་གཅིག་དང་། ཨ་ནི་མ་འོངས་པ་ཡིན་ན་ད་ཅིག་བོད་བསྟན་སྲིད་ད་ཇི་དེ་ཇི་སྲིད་ཀྱི་བར་དུ་ད་རིན་པོ་ཆེ་གི་མཛད་འཕྲིན་དེ་ཚོ་ནུབ་པ་མེད་པ། ལྷག་པར་དུ་ད་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐོག་ནས་དགོངས་པ་བཞེས་ཕྱོགས། ཐོག་མར་འདི་ད་ལྟ་ང་ཚོ་སྒྲིག་འཛུགས་སྡེ་ཚན་ཁག་མང་པོ་ནང་ཕྱག་ལས་གནང་ཡོད་རེད། ཨ་ནི་དེའི་རྗེས་ལ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ནང་ལོགས་ལ་ཚོགས་མི་བྱས་ནས་ཐུགས་འགན་བཞེས་ཡོད་རེད། ཨ་ནི་དེའི་རྗེས་ལ་ཆོས་དོན་བཀའ་བློན་གནང་ཡོད་རེད། ད་ལྟ་ཡིན་ན་ཡང་ད་བོད་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ལ་ད་སྐྱབས་རྗེ་རིན་པོ་ཆེ་གི་ད་སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་གི་དགོངས་པ་བཞེས་ཕྱོགས་དེ་ད་བླ་ན་མེད་པ་ཞིག་དེ་འདྲ་མཐོང་གི་འདུག་དེ་མཇལ་གྱི་འདུག་དེ་ནི་ང་ཚོ་དེ་ཚོ་ཐོག་ལ་ཡང་དུས་རྒྱུན་དུ་ནས་མིག་དཔེ་ལྟ་ནས་ང་ཚོ་གོམ་པ་མདུན་སྤོས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས། ཕལ་ཆེར་ངས་ཞུ་ཡ་དེ་འདྲ་འདྲ་མེད་འགྲོ། དེ་དམིགས་བསལ་གྱིས་ཞུ་ཡ་མི་འདུག་ཨ་ནི་མཐའ་དོན་རིན་པོ་ཆེ་བཀའ་ཟུར་ཀིརྟི་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་ཐུགས་ཀྱི་དགོངས་བཞེད་ལྷུན་གྱིས་འགྲུབ་ཐུབ་ཡ་དང་། ད་མ་འོངས་པ་ད་ཅིག་གཞིས་ལུས་ཡོད་པའི་གི་མདོ་སྨད་རོང་མདོ་ཟེར་གྱི་འདུག་བ། གང་ལྟར་དེ་མདོ་སྨད་ཕྱོགས་ལ་ད་སྤྱི་ཡོངས་ཀྱི་བོད་ཆོལ་ཁ་གསུམ་རེད། དེ་ནང་ནས་མདོ་སྨད་ཕྱོགས་ལྷག་པར་དུ་ད་བོད་ནང་ལོགས་ལ་ཀིརྟི་བྱེས་པ་དེ་གཞིས་ལུས་ཡོད་པའི་གི་ད་ཀིརྟི་དགོན་པའི་བསྟན་འགྲོ་ཐམས་ཅད་ལ་མཛད་པ་འཕྲིན་ལས་ཁྱབ་ཐུབ་ཡ་དང་། ཨ་ནི་སྐུ་དངོས་སུ་ཞབས་བཅགས་གནང་ཐུབ་ཡ་གི་ཨ་ནི་ཐུགས་སྨོན་དང་ཨ་ནི་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།